རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་3་པའི་ཚེས་6་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ། རྐང་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་པ་ལེ་ནོ་མེ་སི་ཞེས་པ་འདི་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། མདང་དགོང་དགོང་དག་སྤྱི་ཟླ་3་པའི་ཚེས་5་ལ་སྲིད་འཛིན་ཁྲོམ་གྱིས་རྐང་རྩེད་སྤོ་ལོ་རྩེད་མཁན་གྱི་གྲགས་ཅན་པ་ལེ་ནོ་མེ་སི་ཞེས་པ་འདི་ཕོ་བྲང་དཀར་པོར་གདན་འདྲེན་ཞུས་ཤག་ལ་ནི་ཁོང་དང་ཁོང་གི་ལས་རོགས་ཡང་ཕོ་བྲང་དཀར་པོ་ལ་ཕེབས་ཤག་ཁོང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཚོགས་པ་ཞིག་འདུག་དེའི་མིང་ལ་ཨིན་སྐད་ནང་ཞུས་ན་ཨིན་ཊར་མ་ཡ་མི་CFC། འོང་དེ་གི་ཚོགས་མི་ཡོད་རེད་པ། ཕྱག་ལས་གནང་མཁན་ཁོང་ཚོ་མཉམ་དུ་གདན་འདྲེན་ཞུས་པ་རེད། ཨིན་ཊར་མ་ཡ་མི་CF་ཞེས་པ་དེ་ཡིན་ན་ཨ་རིའི་ནང་ལོགས་ལ་ཡོད་པའི་རྐང་རྩེད་སྤོ་ལོའི་གི་རུ་ཁག་ཅིག་རེད་ཤག་དེ་ཡིན་ན་2018་ལོ་ལ་གསར་འཛུགས་ཤིག་གནང་རྒྱུ་ཅིག་རེད་ཤག་ལ་ནི་གྲོང་ཁྱེར་མ་ཡ་མི་ཞེས་པ་དེའི་ནང་ལོགས་ལ་གསར་འཛུགས་གནང་ཙང་ནི་ཨིན་ཊར་མ་ཡ་མི་CF་ཞེས་བྱས་མིང་བཏགས་གནང་ཤག་ཟེར་བ། ཁོང་ཚོའི་རུ་ཁག་གི་མཚོན་ཆ་དེ་ཡིན་ན་ཟིང་སྐྱ་པིང་ཟེར་བ་ནི་ནག་པོ་རེད་ས། Black, pink and black ཟེར་འདུག་བ། ད་ལྟ་ཨིན་ཊར་མ་ཡ་མི་CF་ཞེས་པ་དེ་རྒྱལ་སྤྱིའི་ཐོག་ལ་ནི་སྐད་གྲགས་ཆེན་པོ་ཆགས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་2023་ལ་ནི་ལེ་ནོ་མེ་སི་ཞེས་པ་དེ་ཁོ་རང་ཚོའི་བར་ལ་མཚན་རྟགས་བཀོད་པ་རེད་ས། འོང་དེ་ནི་ཨ་རིའི་གི་རུ་ཁག་དེ་ཡིན་ན་འཛམ་གླིང་ཐོག་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོང་ཚོའི་རུ་ཁག་དེ་ནང་ལ་ནི་ལེ་ནོ་མེ་སི་མིན་པ་བྱས་གཞན་པ་སྐད་གྲགས་ཆེན་པོ་འདྲ་ཡོད་རེད་ས། རྩེད་འགྲན་པ་ལུ་ཝིས་སུ་ཨ་རེས་ལགས་དང་སེར་ཀིའོ་བྷ་སི་ཀི་ནི་སི་ཇོར་ཌི་ཨལ་བྷ་ལགས། ཁོང་ཚོ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྙན་གྲགས་ཅན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཅིག་རེད། ད་དེ་རིང་སོ་མ་རེད། མདང་དགོང་དགོང་དག་རེད་པ། སྤྱི་ཟླ་3་པའི་ཚེས་5་ཉིན་མོ་དེ་ལ་སྲིད་འཛིན་ཁྲོམ་གྱིས་རྐང་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཆེ་ཤོས་ལེ་ནོ་མེ་སི་དང་ཁོང་གི་རུ་ཁག་ཨིན་ཊར་མ་ཡ་མི་CF་ལབ་དེ་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་དགོས་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་རུ་ཁག་དེའི་ནང་ཡོད་པའི་ནི་ལེ་ནོ་མེ་སི་ཞེས་པ་ཁོང་ཚོའི་གི་རྐང་རྩེད་སྤོ་ལོའི་རུ་ཁག་དེ་2025་གི་MLS་ཀབ་ལབ་ཞིག་འདུག་བ། འོང་དེ་ཁོང་ཚོ་རྒྱལ་ཁ་ཐོབ་རེད་ས། རྒྱལ་ཁ་ཐོབ་པའི་རྐྱེན་བྱས་ན་ད་རྟེན་འབྲེལ་མཚོན་བྱེད་ཆེད་དུ་ཕོ་བྲང་དཀར་པོ་ལ་མདང་དགོང་དགོང་དག་གདན་འདྲེན་ཞུས་ཤག་ཕོ་བྲང་དཀར་པོ་གདན་འདྲེན་ཞུས་བྱས་ཡིན་ན་མཛད་སྒོ་དེའི་སྐབས་སུ་མེ་སི་གིས་ཡིན་ན་སྲིད་འཛིན་ཁྲོམ་ལ་རྔན་པ་ཞིག་ཕུལ་རེད་ས། རྔན་པ་དེ་ཡིན་ན་རྐང་རྩེད་སྤོ་ལོའི་ནག་པོའི་སྒང་ལ་མཚོན་ཆ་ཟིང་སྐྱ་ཟེར་བ་ཡོད་ཀྱོག་དེ་འདྲས་ཅིག་དང་དེ་ནང་བཞིན་ཇར་སི་ཟེར་འདུག་ད་ལྟ་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པའི་གོན་ཡ་ཞིག་མི་འདུག་ག་སྟོད་ཐུང་ཅིག་སྒང་ལ་འོང་དེ་འདྲས་ཅིག་སྲིད་འཛིན་ཁྲོམ་ལ་ཕུལ་ཤག་ཟེར་བ། དེ་ཡིན་ན་དེའི་རྒྱབ་ལ་ཨང་གྲངས་དེ་47་འདུག་ད་སྲིད་འཛིན་ཁྲོམ་དེ་ད་ལྟའི་ཆ་ནས་ནི་ཨ་རིའི་གི་སྲིད་འཛིན་47་པ་སོང་ཙང་ཁོ་རང་གི་ཨང་གྲངས་དེ་བྲིས་བྱས་ཡིན་ན་ཨ་ནི་སྟོད་ཐུང་དེ་ཕུལ་ཤག་ཟེར་བ། སྟོད་ཐུང་དེ་ཕུལ་ཡས་དེ་ཡིན་ན་ཁོ་རང་དང་ཁོ་རང་གི་རུ་ཁག་གི་ཚབ་བྱས་བྱས་ཕུལ་བ་རེད་ཟེར་བ། ད་མེ་སི་རྐང་རྩེད་སྤོ་ལོ་རྩེད་འགྲན་པ་རྒྱལ་ཡོངས་ཟེར་མ་རེད། རྒྱལ་སྤྱི་ཁོ་རང་ལ་སྐད་གྲགས་ཆེན་པོ་ཡོད་ཀྱོག་གི་མེ་སི་ཁོ་རང་ཆ་མཚོན་པ་ཡིན་ན་ཕོ་བྲང་དཀར་པོ་ལ་དེ་རིང་ཕེབས་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཁོང་གི་རྐང་རྩེད་སྤོ་ལོའི་གི་རུ་ཁག་གི་རྩེད་འགྲན་པ་རོགས་པ་ཡོད་རེད་པ། ལུའིས་སུ་རེས་ལགས་དང་རོ་ཌི་ཀོ་ཌི་ཕོ་ལགས་ཁོང་ཚོ་ཡིན་ནའི་ལ་ཕོ་བྲང་དཀར་པོ་ལ་ཕེབས་ཡོད་རེད། སྲིད་འཛིན་ཁྲོམ་གྱིས་ཡིན་ན་མེ་སི་ཁོ་རང་ལ་ཨ་ནི་རྐང་རྩེད་སྤོ་ལོ་གོ་ལ་ཁྱོན་ཡོངས་ལ་རྩེད་འགྲན་པ་ཡག་ཤོས་སྐད་གྲགས་ཆེ་ཤོས་ཅིག་རེད་ཞེས་བྱས་བསྔགས་བརྗོད་གནང་ཤག་2025་ཇོ་བྷའི་ཌེན་ཁོང་སྲིད་འཛིན་ཡིན་པའི་སྐབས་སུ་ཡིན་ན་ཁོ་རང་ཚོའི་རུ་ཁག་འདི་ལ་རྒྱལ་ཁ་ཐོབ་པ་རེད་པ། 2025་གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་སྐབས་སུ་ཡིན་ན་ཁོང་གིས་ཨ་ནི་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་རང་དབང་གི་གཟེངས་རྟགས་ནི་ཕུལ་ཡས་དེ་ཐག་བཅད་པ་རེད། ཨིན་སྐད་ཞུས་ན་Presidential Medal of Freedom ཟེར་འདུག་བ། འོང་དེ་ཇོ་བྷའི་ཌེན་ཕུལ་ཡས་བྱས་པ་རེད། ཡིན་ནའི་ལས་དེ་དུས་མེ་སི་ཁོ་རང་ད་དུས་ཚོད་མང་པོ་ཕྱག་ལས་མང་པོ་ཡོད་པའི་རྐྱེན་བྱས་ཡིན་ན་ཕོ་བྲང་དཀར་པོ་ལ་གཟེངས་རྟགས་དེ་བཞེས་ག་ཐད་ཐུབ་ཡོད་མ་རེད་ས། འོང་དེ་རྐྱེན་བྱས་ན་དེ་རིང་སྲིད་འཛིན་ཁྲོམ་གྱིས་མེ་སི་དང་ཁོང་གི་རྩེད་འགྲན་པའི་རོགས་པ་དེ་ཚོ་སྐད་བཏང་བྱས་གདན་འདྲེན་ཞུས་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་གཟེངས་རྟགས་དེ་ཕུལ་མ་ཟད་ཁོང་ལ་ཨ་ནི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཡག་ཤོས་ཅིག་རེད་གོ་ལ་ཁྱོན་ཡོངས་ལ་བསྔགས་བརྗོད་གནང་ཤག་འོང་དེ་འདྲ་མེ་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རི་གི་ནང་སྲིད་དྲུང་ཆེ་ཁྲིས་ཊི་ནོམ་ཞེས་པ་དེ་སྲིད་འཛིན་ཁྲོམ་གྱི་ལས་གནས་ནས་ཕྱིར་འབུད་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ཚ་ཚ་འུར་འུར་གྱི་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ཡིན་ན། འདས་པའི་ཟླ་བ་ཁ་ཤས་ཅིག་ནང་ལོགས་ལ་ཁྲིས་ཊི་ནོམ་ཞེས་པ་དེ་ད་ཕྱི་ལོགས་ལ་སླེབས་བསྡད་མཁན་གྱི་མི་སྣ་འདྲ་མང་པོ་ཅིག་ཕྱིར་འབུད་བཏང་ཡ་དང་དམིགས་བསལ་གྱི་མི་ནི་ཨེ་པོ་ལིས་ཞེས་པ་དེ་ལ་ཨ་མ་སྤུ་གུ་བཞི་བྱེད་ཀྱོག་གི་ཨ་མ་ལགས་ཅིག་མེ་མདའ་བརྒྱབ་བྱས་བསད་འདྲ་བྱས་སོང་ང་། ཨ་ནི་དེ་ནས་སྨན་ཞབས་པ་ཅིག་ཡིན་ནའི་མེ་མདའ་བརྒྱབ་བསད་དེ་འདྲ་བྱེད་དུས་ཙམ་པ་ཡིན་ན་ད་མོ་རང་ལ་མི་མང་པོ་ཅིག་གིས་སྐྱོན་བརྗོད་བྱས་ད་ཨ་ནི་ལས་གནས་ནས་ཕུད་རེད་ལབ་སོང་ཨ། ད་དེ་རིང་ཡིན་ན་སྲིད་འཛིན་ཁྲོམ་གྱིས་དངོས་སུ་རེད་པ། རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁི་རི་སི་ཊི་ནོམ་ཞེས་པ་དེ་ཡིན་ན་ཨ་རིའི་གི་ཨིན་སྐད་ནང་ཞུས་ན་United States Department of Homeland Security ཟེར་འདུག་ག་ཨ་རིའི་གི་ནང་སྲིད་དྲུང་ཆེ་གི་ལས་གནས་ནས་མར་ཕྱིར་འབུད་བཏང་གི་ཡིན། མོ་རང་གི་ཚབ་ལ་སུ་བསྐོ་བཞག་བྱས་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་མོ་རང་གི་ཚབ་ལ་ཡིན་ན་མཱག་ཝེན་མོ་ལིན་ལབ་ཞིག་འདུག་ར། འོ་འདི་བསྐོ་བཞག་བྱས་ཡོད་རེད། ཁོ་རང་ཡིན་ན་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཅིག་རེད་ཤག་མི་དེ་ཡིན་ན་ད་ལྟ་ཨོག་ལ་ཧོ་མ་ཞེས་པའི་ས་ཆ་ཐོག་ཨ་རིའི་ནང་དེ་ནས་རེད་ཤག་རེད་པ། སྤྱི་ལོ་1977གྱི་སྤྱི་ཟླ་7པའི་ཚེས་26ཉིན་ལ་སྐྱེས་སྐྱོ་རེད་ཤག་ཨ་རིའི་གི་ཆབ་སྲིད་པ་ཅིག་བྱས་ཚོང་པ་ཅིག་བྱས། ཁོ་རང་གྲོས་ཚོགས་གོང་མའི་གི་ཚོགས་མི་གནང་བྱས་2023ནས་འགོ་བཙུགས་ཤག་རེད་པ། 2026གི་ཉིན་མོ་དེ་ལ་ཁོ་རང་ཨ་རིའི་གི་ནང་སྲིད་དྲུང་ཆེ་ཟེར་མ་རེད་པ། འོ་འདི་ཆགས་ཤག་ཨིན་སྐད་ནང་ཞུས་ན་ཧོམ་ལེན་སི་ཀུ་རི་ཊི་ཟེར་འདུག་པ། འོ་འདི་སྲིད་འཛིན་ཁྲོམ་གྱིས་བསྐོ་བཞག་བྱས་ཤག་ཨ་རིའི་གི་ནང་སྲིད་དྲུང་ཆེ་ཁི་རི་སི་ཊི་ནོམ་ཞེས་པ་འདི་ཨ་ནི་ཕྱིར་འབུད་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཟེར་བ། ཕ་ཡར་ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། གོང་དུ་ཞུས་ཚར་ནང་བཞིན་ད་ལྟ་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་ཤོག་གུ་མེད་སྐྱོ་གི་མི་དེ་ཚོ་འཇུས་བྱས་ཕུད་བཞག་ཡས་མེད་པས། འོ་འདི་སྒང་ལ་ཨ་ནི་རྙོག་དྲ་ཞེ་པོ་བྱུང་བ་རེད། ད་ལྟ་མི་ནི་ཨེ་པོ་ལིས་མི་ནི་སོ་ཊ་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་ཞུ་བ། འོ་འདིའི་ནང་ལོགས་ལ་ཨ་ནི་ཨ་མ་ལགས་སྤུ་གུ་བཞི་བྱེད་སྐྱོ་བུ་མོ་ཨ་མ་ཞིག་འདུག་འོ་འདི་བསད་ད་དེ་ནས་སྨན་ཞབས་པ་བསད་ད་རྙོག་དྲ་ཞེ་པོ་བྱུང་སོང་། འོ་དེ་དུས་ཡིན་ན་མི་མང་པོ་ཅིག་གིས་མོ་རང་ལ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་པ་རེད་ས། འོ་འདིའི་རྐྱེན་བྱས་ན་ཨ་ནི་ཕྱིར་འབུད་བཏང་ཡ་ཅིག་ཆགས་བསྡད་ཤག་མོ་རང་ལ་ཨ་རིའི་ནང་ལོགས་ལ་ཁྲིམས་བཟོ་བ་ཟེར་བ་ལོ་མེ་ཀར་ཨིན་སྐད་ནང་ཞུས་པ་ན་ཁོ་ཚོས་ཡིན་ན་སྐྱོན་བརྗོད་བྱས་ཏེ་ས་མཚམས་ཀྱི་བདེ་འཇགས་སྒང་ལ་པེ་ཤག་ས་ཡ་ཨ་རིའི་ཌོ་ལར་ས་ཡ་220ཐམ་པ་བཏང་ཡོད་རེད་ས། འོ་འདི་སྒང་ལ་ཨ་རིའི་གི་ཁྲིམས་རྩོད་པ་དེ་ཚོས་ཡིན་ན་ཁྲིམས་རྩོད་པ་གཅིག་པོ་མ་རེད་ཤག་མི་མང་གིས་ཡིན་ནའི་ལ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད་ས། མོ་རང་ལ་ཁི་རི་སི་ཊི་ནོམ་ཞེས་པ་དེ་ལ། མོ་རང་ལ་སྐྱོན་བརྗོད་བྱེད་མཁན་དམངས་གཙོ་ཚོགས་པ་གཅིག་པུ་མ་རེད་ཤག་རེད་པ། སྤྱི་མཐུན་ཚོགས་པ་ཡིན་ནའི་ལས་མོ་རང་ལ་ཨ་ནི་དྲི་བ་མང་པོ་བསྐུར་ཡས་བྱས་རེད་པ། མོ་རང་གིས་སྣེ་ཁྲིད་པའི་གཞུང་བརྗོད་མ་རེད་པས། ལི་ཌར་ཤིབ་ཟེར་བ་འགོ་ཁྲིད་བྱེད་སྟངས་དེ་ཡིན་ན་ད་སྐྱོན་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། འོ་འདི་སྐྱོན་བརྗོད་མང་པོ་ཅིག་བྱེད་དགོས་རེད་ས། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གིས། ཡང་མོ་རང་ལ་ད་ལྟ་ལས་ཀ་བྱེད་དུས་ཙམ་པའི་ནང་ལོགས་ལ་ཨ་ནི་སྒེར་གྱི་ད་ནང་ལོགས་ལ་མ་འཆམ་ཡས་བཟོ་ད་བེད་སྤྱོད་ལོག་པ་བཏང་ཡས་བཟོ་ད་ཨ་ནི་དེ་ནས་མོ་རང་ད་ད་ལྟ་ལས་རོགས་གཅིག་འདུག་རེད་པ། ཁོར་ནི་ལོ་ཝན་ཌོ་སི་ཀི་ལབ་ཞིག་འདུག་འོ་འདི་མཉམ་དུ་ཡང་འབྲེལ་བ་ཅིག་ཡོད་མ་རེད་པས། ཕོ་མོའི་བར་དུ་འོ་འདི་འདྲ་ཞིག་འདུག་བྱས་རྗེས་མོ་རང་ལ་ག་འདྲ་མ་འདྲ་ཁི་རི་སི་ཊི་ནོམ་ཞེས་པ་དེ་རྙོག་དྲ་མང་པོ་ཡོད་ཀྱོག་བུད་མེད་ཅིག་རེད་ཤག་ཟེར་བ། འོ་འདི་རྐྱེན་བྱས་ན་ད་དེ་རིང་སྤྱི་ཟླ་3པའི་ཚེས་5། ཨ་རི་རྒྱ་གར་མཚོན་པ་ཡིན་ན་སྤྱི་ཟླ་3པའི་ཚེས་6རེད་པ། ད་དགོང་ད་ཨ་ནི་སྲིད་འཛིན་ཁྲོམ་གྱིས་མོ་རང་གི་ཚབ་ལ་ཨ་ནི་མི་གཞན་པ་ཅིག་བསྐོ་བཞག་བྱས་ཤག་དེ་འདྲའི་ཁི་རི་སི་ཊི་ནོམ་ཞེས་པ་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རན་གྱི་དམག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ད་ཨི་རན་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་གྱི་དཔོན་པོ་མཐོ་ཤོས་ཤིག་བསད་རྗེས་ཡིན་ན་ཉི་མ་མང་པོ་ཅིག་ཕྱིན་པ་རེད་པ། ཨི་རན་ནང་ལོགས་ད་དུང་ཨི་ཛི་རལ་གྱིས་ཨ་ནི་དྲག་སྤྱོད་ཅིག་བྱེད་དང་བྱེད་བཞིན་པ་རེད་ཤག་ཟེར་བ། དམིགས་བསལ་གྱི་ད་ལྟ་ཐེ་རན་ཞེས་པ་དེའི་ནང་ལོགས་ཀྱི་ཁང་པ་འདྲ་ཡོད་རེད་པ། དེ་ཚོ་མང་པོ་ཅིག་ཨ་ནི་གཏོར་སྐྱོན་བྱེད་དང་བྱེད་བཞིན་པ་རེད་ཤག་ཟེར་བ། ཨ་ནི་ཨི་ཛི་རལ་གྱིས་ཡིན་ན་ཁོང་ཚོའི་གི་གནམ་ནས་གཞུ་ཡས་ཀྱི་གོ་མཚོན་འདྲ་མ་འདྲ་འདྲ་ཡོད་རེད་པ། འོ་དེ་འདྲས་བེད་སྤྱོད་བཏང་བྱས་ཡིན་ན་གཏོར་སྐྱོན་ཆེན་པོ་ཞིག་འགྲོ་གི་འདུག་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ཨི་རན་ནས། ད་ད་ལྟ་རྙོག་དྲ་ཅིག་བྱུང་པའི་ཉི་མ་བདུན་པ་དེ་ཆགས་བསྡད་ཡོད་རེད་ཟེར་བ། ད་དུང་ལས་ཡིན་ན་རྙོག་དྲ་དེ་མཇུག་མ་བསྡུས་བྱས་དམིགས་བསལ་གྱི་ད་ལྟ་དཀྱིལ་ཤར་གྱི་ལུང་པ་ཨིན་སྐད་ནང་ཞུས་པ་ན་Middle East Countries ཟེར་བ། ཁོང་ཚོའི་ནང་ལ་ཡིན་ནའི་ལ་ཨི་རན་གཅིག་པུ་མིན་པ་བྱས་ས་ཆ་མང་པོ་ཅིག་ལ་ཨ་ནི་དམག་འདི་བྱུང་བསྡད་ཤག་ཟེར་བ། དཔེ་ཆ་བཞག་པ་ཡིན་ན་སུ་ཏ་ཨ་ར་པི་ཡ་ཞེས་པ་དང་ཁུ་ཝེ་ཞེས་པ་དང་ཁ་ཐར་ལ་དེ་ཚོའི་ནང་ལོགས་ལ་དམག་ཅིག་བྱུང་བསྡད་བྱུང་བཞིན་པ་རེད་ཤག་དེ་ནས་ཨི་རན་ཡིན་པ་ཡིན་ནའི་ལ་ཁོང་ཚོས་ཨ་ནི་ཌོ་རོན་ལ་དང་མི་སེལ་ཟེར་བ་གོ་མཚོན་འདྲ་འདྲ་མ་འདྲ་ཅིག་བཏང་བྱས་ཡིན་ན་ཨི་ཛི་རལ་དང་ཨ་རི་དེ་ཚོ་ལ་ཡིན་ནའི་ལ་ཕར་འཇབ་རྒོལ་བྱས་ཡོད་པ་འོ་དེ་འདྲ་བྱས་བསྡད་ཤག་ད་ད་ལྟ་ཨི་རན་ནང་ལོགས་ལ་དམག་བྱུང་རྗེས་ཉི་མ་བདུན་པ་དེ་ཆགས་བསྡད་དུས་ཙམ་པ་ཡིན་ན་དེ་རིང་རྒྱ་གར་གྱིས་ཡིན་ན་ཨི་རན་རྩ་ནས་སྣུམ་ཉོ་ཡས་ཀྱི་ཨ་ནི་འགོ་བཙུགས་བསྡད་ཤག་ཟེར་བ། དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་ཉི་མ་30འི་ནང་ལ་ཁོང་ཚོ་རྒྱ་གར་ནས་རྒྱ་གར་གྱིས་ཨི་རན་རྩ་ནས་ཉོ་ཡས་ཀྱི་སྣུམ་འབྱོར་བ་འོ་དེ་ཆོག་མཆན་སྤྲད་ཡོད་རེད་ཟེར། ག་ཅི་ལབ་ན་ཁ་སང་ཨི་རན་དམག་ཅིག་བྱུང་བསྡད་དུས་ཙམ་པ་ཡིན་ན་ད་སྣུམ་དང་འདི་བཏང་ཐུབ་མ་རེད་པ། བཙོང་ཐུབ་མ་རེད་པ། འོ་དེ་རྐྱེན་བྱས་ན་རྒྱ་གར་གྱིས་ཨ་ནི་ཨུ་རུ་སུ་ཡོད་རེད་པ། ར་ཤི་ཡ་ཟེར་བ་དེའི་རྩ་ནས་སྣུམ་ཉོ་ཡས་འགོ་བཙུགས་པ་རེད་ཟེར། སྔོན་མ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་པ་རེད་ལབ་ཡིན་ན། གལ་སྲིད་རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་སྣུམ་ཉོས་པ་ཡིན་ན་ད་ཨ་ནི་དངུལ་མང་པོ་ཅིག་རག་དུས་ཙམ་པ་དེ་གོ་མཚོན་དང་དམག་སྒང་ལ་བེད་སྤྱོད་བཏང་རྗེས་ཨ་ནི་ཡུཀ་རེན་དང་ཨུ་རུ་སུ་གི་དམག་དེ་ཡིན་ན་ནམ་ཡང་མཚམས་བཞག་ཐུབ་མ་རེད་བྱས་རྗེས་རྒྱ་གར་ལ་གལ་སྲིད་ སྣུམ་ཉོས་པ་ཡིན་ན་སྒོ་ཁྲལ་ཆེན་པོ་ཞིག་ཡང་བསྐྱར་50%་ཟེར་བ་དེ་འདྲ་ཞིག་རྒྱག་པ་ཡིན་ལབ་དུས་ཙམ་པ་ཡིན་ན་རྒྱ་གར་གྱིས་ཨུ་རུ་སུ་ས་ནས་སྣུམ་ཉོ་ཡས་མཚམས་བཞག་པ་ར། ཡིན་ནའི་ལས་ད་ལྟ་ཨི་རན་ནང་ལོགས་དམག་བྱུང་དང་འབྱུང་བཞིན་པ་ཡིན་པའི་སྐབས་སུ་ཡིན་ན་ཨ་ནི་རྒྱ་གར་སྣུམ་དགོས་ར། ད་མི་འབོར་མང་པོ་ཞིག་ཡོད་དུས་ཙམ་པ་ཡིན་ན་བྱས་ཙང་ཨུ་རུ་སུ་ནས་ཉོ་ཡས་འགོ་བཙུགས་པ་རེད་ས། ད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་རི་གིས་རེད་པ་རྒྱ་གར་ལ་གནས་སྐབས་རིང་ག་ཟེར་གི་temporary ཉིན་མོ་30འི་རིང་ག་ལ་ཨ་ནི་ག་ས་ཨི་རན་རྩ་ནས་སྣུམ་ཉོ་ཆོག་རེད་ལབ་ཤག་བྱས་ཙང་རྒྱ་གར་གྱིས་ཡིན་ན་ཨི་རན་ནང་ལོགས་དམག་འགྲོ་དང་འགྲོ་བཞིན་པ་ཡིན་ནའི་ལས་ད་ལྟའི་ཆ་ནས་སྣུམ་ཉོ་ཡས་འགོ་བཙུགས་པ་རེད། ད་རྒྱ་གར་གྱིས་གནས་སྐབས་རིང་ག་ཨུ་རུ་སུ་རྩ་ནས་སྣུམ་ཉོ་རྒྱུ་དེ་ཡིན་ན་ས་ཡ་20་བེ་རལ་ཟེར་བེ་རལ་ལ་སྣུམ་ཤོང་ཚད་ཅིག་འགྱིག་དམ་ཞིག་འདུག་འོ་དེ་འདྲ་ས་ཡ་20་ཉོས་པ་རེད། འོ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ད་ཨུ་རུ་སུ་ནས་མ་ཉོས་ཟེར་བ་ཨི་རན་རྩ་ནས་ཉོས་ལབ་ཆོག་མཆན་སྤྲད་པ་རེད། འོ་དེ་འདྲའི་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་ཨི་རན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་དཔོན་པོ་གསར་པ་དེ་འདེམས་སྒྲུག་བྱས་ལ་རེད་པ། འོ་འདི་ཨ་རིས་འགན་འཁུར་དགོས་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རིས་རེད་པ་ཨ་ནི་ཨི་རན་གྱི་དཔོན་པོ་སུ་བདམས་ཡས་བྱུང་མེད་པའི་གསར་པ་ཅིག་ད་ལྟ་ཨ་ལི་ཀ་མི་ནི་ལབ་ཡས་དེ་གྲོངས་ཚར་བ་རེད་པ། འོ་འདི་ཨ་ནི་དཔོན་པོ་གསར་པ་བདམས་ཡས་ལ་ཨ་རིས་འགན་འཁྱེར་དགོས་རེད་ལབ་དེ། ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཨ་རི་རེད་པ། འོ་འདིའི་ནང་ལོགས་ལ་འགན་འཁྱེར་བྱས་ཡིན་ན་ཨི་རན་གྱི་དཔོན་པོ་མཐོ་ཤོས་བདམས་ཡས་ཅིག་མེད་པའི་བརྒྱུད་རིམ་ཅིག་པོར་སི་ཟེར་གྱི་འདུག་འོ་འདིའི་ནང་ལོགས་ལ་ཨ་རི་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ལབ་ཤག་ཨ་རི་གིས་མཉམ་ཞུགས་བྱེད་ཀྱི་ཡིན་འགན་འཁྱེར་གྱི་ཡིན་ལབ་དགོས་ཡས་དེ་ཡིན་ན། དཔོན་པོ་བདམས་ཡས་དེ་ཡིན་ན་ཨི་རན་གྱི་མ་འོངས་པའི་མདུན་ལམ་ཅིག་མ་རེད་པ། རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་འོ་འདི་ལ་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་ཨ་རི་ད་འགན་འཁྱེར་བྱས་རེད་པ། ཨ་ནི་དཔོན་པོ་གསར་པ་བདམས་དུས་ཙམ་པ་ཁོང་ཚོ་ཡིན་ནའི་ཆ་ཤས་ཅིག་ལེན་གྱི་ཡིན་ལབ་ཤག་སྲིད་འཛིན་ཁྲོམ་གྱིས་ད་ལྟའི་གི་ད་རྗེས་ཀྱི་ད་ལྟ་སྔོན་མ་དཔོན་པོ་གྲོངས་ཚར་དུས་ཙམ་པ་དཔོན་པོ་གསར་པ་བདམས་གསེས་བྱེད་དུས་ཙམ་པ་ཡིན་ན་དེ་ཨ་ནི་ཨ་རི་བྱས་གོ་ལ་ཁྱོན་ཡོངས་བྱས་ཨི་རན་ནང་ལོགས་ཚང་མ་ལོགས་ལ་ཡག་པོ་ཅིག་བརྟན་པོ་བཞག་ཐུབ་མཁན་ཞིག་མེད་པས་དེ་འདྲས་ཅིག་དགོས་རེད་ལབ་བསྡད་ཤག་ད་ལྟ་ཁ་སང་ཀ་མི་ནི་ལབ་དཔོན་པོ་མཐོ་ཤོས་ཅིག་བསད་སོང་ང་། དེ་བསད་ཚར་བའི་རྗེས་སུ་བུ་གཉིས་པ་དེ་མིང་ལ་མོ་ཇ་ཏ་པ་ཀ་མི་ནི་ཟེར་གྱི་འདུག་པ། འོ་དེ་ཡིན་ན་ཁོ་རང་ཚོའི་གི་ཨི་རན་ནང་ལོགས་ཡོད་པའི་དཔོན་པོ་དེ་ཚོས་སྐུ་ཚབ་ཟེར་མ་རེད་པ། ད་དཔོན་པོ་མཐོ་ཤོས་དེ་བདམས་ཀྱི་ཡིན་ལབ་སོང་ང་། བདམས་རྒྱུ་དེ་ལ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན། ད་སྔོན་མ་གི་དཔོན་པོ་མཐོ་ཤོས་གྲོངས་རྒྱུ་གི་བུ་གཉིས་པ་དེ་ད་ལྟའི་ཨི་རན་གྱི་དཔོན་པོ་མཐོ་ཤོས་བཞག་ཡ་དེ་ཁས་ལེན་གྱི་མེད་ཟེར་བ། དེ་ཡིན་ན་གོ་གནས་དེ་ག་ལ་འཚམ་པོ་མི་འདུག་ལབ་སོང་། མཉམ་སྤྱོད་ཞུ་བའི་གསར་འགྱུར་གཞན་པ་དེ་ནི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། རྒྱ་ནག་གིས་ད་ལྟའི་ཆ་ནས་ནི་ཨི་རན་མཉམ་དུ་སྐད་ཆ་བཤད་རྗེས་ཨ་ནི་ཨི་རན་གྱི་སྣུམ་དང་LPG་ཟེར་གྱི་འདུག་གས། ད་ལྟ་གེ་སི་ཞུས་པ་འོ་དེ་ཨ་ནི་Strait Hormuz་ཞེས་པའི་ལམ་ཁ་ཞིག་འདུག་རེད་པ། འོ་དེ་ནས་བརྒྱུད་རྗེས་ཡིན་ན་རྒྱ་ནག་ལ་དབོར་འདྲེན་བྱེད་ག་ལ་སྐད་ཆ་བཤད་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨི་རན་ནང་ལོགས་དམག་འགྲོ་དང་འགྲོ་བཞིན་པ་ཡིན་ནའི་ལས་ད་ལྟ་རྒྱ་ནག་གིས་ཡིན་ན་ཨི་རན་གྱི་དཔོན་པོ་མཐོ་ཤོས་དེ་ཚོ་མཉམ་དུ་རེད་པ། ད་སྐད་ཆ་བཤད་རྗེས་ཡིན་ན་ཨ་ནི་གེ་སི་དང་སྣུམ་Strait Hormuz་ཞེས་པའི་ལམ་ཁ་ཞིག་འདུག་ར། བརྒྱུད་ལམ་འདི་ནས་ཡིན་ན་རྒྱ་ནག་ནང་ལོགས་དབོར་འདྲེན་བྱེད་ཡས་ཀྱི་ཆོག་མཆན་སྤྲད་རོགས་བྱེད་བྱས་རྗེས་སྐད་ཆ་བཤད་བསྡད་ཤག་འདས་པའི་དུས་ཚོད་ནང་བལྟས་པ་ཡིན་ན་ཨི་རན་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དེ་ཡིན་ན་གེ་སི་དང་སྣུམ་ཉོ་མཁན་འཛད་སྤྱོད་པ་ཟེར་བ་འོ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ཆ་མཚོན་པ་ཡིན་ན་ད་ཉི་མ་རེ་རེ་ཟེར་དུས་ད་བེ་རལ་ལབ་ཞུ་དུས་ཀ་ཤོང་ཚད་ཆེན་པོ་ཅིག་ས་ཡ་1.3་ནས་བྱས་ས་ཡ་1.4་ཨ་ནི་ཨི་རན་ནས་བྱས་རྒྱ་ནག་ནང་ལོགས་ལ་དབོར་འདྲེན་བྱེད་དགོས་རེད་ཟེར། ཉི་མ་གཅིག་ནང་ལོགས་ལ། རྒྱ་ནག་ཁོ་རང་ཚོའི་རྒྱལ་ནང་གི་བརྒྱ་ཆ་13་ནས་14་བར་གྱི་སྣུམ་ཅིག་ཡོད་མ་རེད་པས། འོ་འདི་ཡིན་ན་ཨི་རན་ནས་དབོར་བསྡད་ཡོད་རེད། ཨི་རན་གྱི་སྣུམ་བརྒྱ་ཆ་80་ནས་བྱས་90་བར་དུ་ལ་ཡིན་ན་རྒྱ་ནག་གིས་ཉོས་བསྡད་ཡོད་རེད་ཟེར། བྱས་ཙང་རྒྱ་ནག་དེ་ཡིན་ན་ཨི་རན་གྱི་འཛད་སྤྱོད་པ་ཆེ་ཤོས་ཅིག་ཆགས་བསྡད་ཤག་ད་ལྟ་ཨི་རན་ནང་ལོགས་ལ་དམག་ཅིག་བྱུང་བསྡད་པའི་སྐབས་སུ་ཡིན་ན་དམིགས་བསལ་གྱི་ཨ་ནི་སྣུམ་དབོར་ཡས་ཀྱི་གྲུ་གཟིངས་དེ་ཚོ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གིས་ཡིན་ན་ཨི་རན་ནས་སྣུམ་དེ་ཁ་ཐར་ལབ་ལུང་པ་ཞིག་འདུག་འོ་དེ་གི་བརྒྱུད་ནས་རེད་པ། བརྒྱུད་བྱས་ཡིན་ན་ཨ་ནི་རྒྱ་ནག་ལ་དབོར་འདྲེན་བྱེད་ཀྱི་ཨ་ནི་སྐད་ཆ་བཤད་བསྡད་ཡོད་རེད། Strait Hormuz་ལབ་ཞིག་འདུག་འོ་འདི་ཡིན་ན་གོ་ལ་ཁྱོན་ཡོངས་ལ་སྣུམ་དབོར་འདྲེན་བྱེད་ཀྱི་བརྒྱུད་ལམ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ལ་ནི་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟ་གོ་ལ་ཁྱོན་ཡོངས་ཀྱི་Global་ཟེར་བ་སྣུམ་བརྒྱ་ཆ་20་དང་ཨ་ནི་ག་རེ་LNG་གེ་སི་ཟེར་བ་འོ་འདི་ཡིན་ན་Strait of Hormuz་ལབ་ཞིག་འདུག་འོ་འདི་ལམ་ཁ་འདི་བརྒྱུད་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་དབོར་འདྲེན་བྱེད་ཀྱི་ཡོད་རེད། Strait of Hormuz་ཞེས་པ་འདི་ཡིན་ན་བརྒྱུད་ལམ་ཆུང་ཆུང་ཅིག་ཡོད་རེད་ཟེར། འདི་ཨི་རན་དང་ཨོ་མན་ལབ་ཞིག་འདུག་འོ་འདི་ནས་བརྒྱུད་བྱས་བཟོས་ཀྱོག་ཅིག་རེད་ཤག་གལ་སྲིད་ལམ་ཁ་འདི་ནས་རེད་པ། Strait of Hormuz་ལབ་འདི་ནས་སྣུམ་ མར་དབོར་འདྲེན་བྱས་ཏེ་མཚམས་བཞག་པ་ཡིན་ན་ད་གོ་ལའི་གི་སྣུམ་ཡོད་མ་རེད་པས། གོང་ཚད་དེ་ཡར་སྤར་གྱི་རེད་ཟེར། སྣུམ་གཅིག་པོ་མིན་བྱས་གེ་སི་ཡོད་པ་འོང་དེ་གོང་ཚད་དེ་འཕར་གྱི་རེད། དེ་རྒྱ་ནག་ཆ་མཚོན་པ་ཡིན་ན་ཨི་རན་གཅིག་པོ་མ་རེད་ཤག་རེད་པ། ད་ལྟ་དཀྱིལ་ཤར་གྱི་ལུང་པ་སྣུམ་དང་གེ་སི་ཡོད་རྒྱུ་དེ་ནས་ཨ་ནི་སྣུམ་མང་ཤོས་ཉོ་མཁན་གྱི་འཛད་སྤྱོད་པ་ཅིག་ཆགས་བསྡད་ཡོད་རེད། ཀ་སི་ཊ་མར་ཟེར་བ། འོང་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བཱའི་བཱའི།